དེ་ལྟར་གདུང་སྤྲུལ་བྱམས་པའི་ཐུགས་བསྐྱེད་ཅན། ལེགས་ཚོགས་ཀུན་གྱི་འབྱུང་གནས་ཐུབ་པ་མཁྱེན། ད་ལྟའི་མཆོད་བརྗོད་ཀྱི་ཚིག་འགྲོ་རེད། དེ་ནས་དཔལ་ལྡན་བླ་མ་དགྱེས་པའི་མཆོད་སྤྲིན་དང་། འདུས་པ་ཡབ་ཆེན་དམ་པའི་དགེ་རྩ་རུ། རྒྱལ་བསྟན་མཚན་ཐོས་རིན་པའི་བགྲོ་གླེང་གི། འདི་རིགས་གྲྭ་ཀུན་ནས་འཆད་པར་སྤྲོ་ཟེར། ད་འདི་བསམ་པར་དམ་བཅའ་ཡོད་དེ་བཟོ་འགྲོ་ཡིན་དེ་མ་ཟེར། དེ་ནས་ད་ལྟའི་དྲི་བ་འདི་མ་ལ་འཆད་པར་བྱེད་པ་ལ། ད་ལྟ་འདི་རྣམ་བཤད་རིགས་པའི་སྐབས་སུ་དེ་མདོ་དང་སྔགས་ཀྱི་ནི་དགོས་པ་སྟོན་པའི་དོན་གྱི་དང་། ཚིག་དོན་གྱི་དང་མཚམས་ཀྱི་དང་། འགལ་ལན་ཅི་ཡང་བརྗོད་པར་བྱ། ཞེས་གསུངས་པ་ལྟར་གྱི་བཤད་དོན་ལ་ངེས་དབང་དུ་བྱས་ནས་དེ་ག་ད་བཤད་ན་དེ་ག་དེ་ནང་ནས་ད་དགོས་དོན་ནི་དེ་ག་གཞན་པ་དེ་ཚོ་དེ་ག་ཁོ་དྲི་བ་དངོས་གཞི་སྐབས་ཡིན་གི། དེ་ག་ཐོག་མར་ད་དྲི་བ་དེ་དེ་ག་ད་དྲི་བའི་དགོས་པ་དེ་ཟེར་དགོས་ནི་རེད། དེ་ནས་སྐབས་ཀྱི་དེ་ག་དྲི་བ་འདི་ཅི་ཟེར་ཟེར་ན་དེ་ག་དབྱར་གནས་ཀྱི་སྐོར་རེད། ད་སྤྱིར་དེ་ག་དབྱར་གནས་དེ་དེང་སང་དེ་ག་དགོན་པ་དེ་ཚོ་གི་དེ་ག་བྱ་བ་ནི་འདི་སྤངས་དང་ནི། དེ་ནས་ད་ལྟ་གི་འདི་ར་མདོ་རྩ་བ་དང་ནི་ད་ལྟ་གི་འདི་དབང་དུ་བྱས་ན་སོང་ཚུལ་དེ་གཉིས་ཀ་ཅིག་གི་དེ་ག་ཚོད་ཆེ་ཚོད་གི་འདུག་ལག་ལེན་འདི་སྟངས་དང་འདྲ་མི་འདྲ་ཡོད་ནི་ད་ལྟ་གི་དེ་འདྲ་ཟེར། ད་ལྟ་དེ་གི་རྣམ་རྟོག་ཡང་ཕྱིར་དེ་གི་སངས་རྒྱས་ཀྱི་བསྟན་པ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་ནི་མི་འདི་ཞེས་པ་དེ་ཡང་དེ་གི་འདི་ལ་ཆེ་སེམས་ཀྱི་དེ་གི་ཆེ་ཚོད་ཀྱི་རེད། དེ་གི་ཕྱག་ལེན་དང་ནི་དེ་གི་ཅིག་ཆོས་འདི་རིགས་དེ་གི་ལན་འདེབས་རེ་ཞིག་ཡོད་ནི་ལ། རབ་ནི་ཞེས་གསུངས་པ་ལྟར་ད་དགོས་པ་དེ་ནི་ཟེར་གི་རང་དུ་བྱས་ནས་དེ་གི་ད་སྤྲོ་བ་དེ་དེ་ནི་དེ་ནི་ཟེར་ཚོད་གི་བསམ་སོང་རེད། ད་དེ་ནས་བསྡུས་དོན་ཚིག་དོན་བརྗོད་ན་ད་དེ་ཚོ་ད་གང་འདྲ་ཟེར་བཤད་ཀྱི་འདྲ་ཟེར་ན། དེ་ནས་སྐབས་དེ་དེ་གི་དྲི་བ་འདྲ་ན་དེ་གི་དབྱར་གྱི་དམ་ཚིག་དང་ཟེར། དེ་གི་ད་དྲི་བ་གསུམ་ལ་ཡིན་ནི་དེ་འདྲ་ཟེར། དྲི་བ་དང་པོ་དབྱར་གྱི་དམ་ཚིག་རེད། གཉིས་པ་འདི་ར་མདོ་རྩ་བ་ལས་དབྱར་ཟླ་བ་གསུམ་དུ་བཞེས། དབྱར་ཟླ་བ་གསུམ་དུ་ཁས་ལེན་དགོས་པར་གསུངས་ཡང་ཟེར། དེ་ནས་དང་པོ། དགོན་སྡེ་མང་པོ་དབྱར་ཟླ་བ་གཅིག་དང་ཕྱེད་མ་གཏོགས་གནས་ཀྱི་མེད་ན། དེ་ནི་ལྷག་མ་ཡིན་པར་ཤེས་བཞིན་དུ་ཟླ་བ་གསུམ་དུ་ཟེར་ནས་པར་ཁས་ལེན་པའི་ཚིག་བརྗོད་པ་ན་རྫུན་དུ་འགྱུར་རམ་མི་འགྱུར་དང་། དེ་ནས་དབྱར་གྱི་ཕན་འབྱུང་ཅི་ཟེར་ད་ལྟ། དེ་ནས་འདི་རང་ལུགས་སའི་སྐབས་ཕྱིན་ཅི་མ་ལོག་པའི་མཚམས་ཀྱི་ཕྱི་རོལ་དུ་སྐྱ་རེངས་འཆར་བར་མི་བྱའོ་ཞེས་གསུངས་པ་ལ། དང་པོ་སུ་དབྱར་རྩ་ལ་གནས་པ་དང་མཚམས་ཀྱི་ཕྱི་རོལ་དུ་འགྲོ་ཚེ་ཉི་མ་དེ་ཉིད་དུ་མཚམས་ཀྱི་ནང་དུ་འོང་ན་དབྱར་ཕྱིན་ཅི་མ་ལོག་པར་འགྲོ་ཆོག་པ་དང་མི་ཆོག་པའི་བྱ་ནི་གཉིས་ཡོད་ནས་ཐམས་ཅད་འདུལ་བ་དང་མཐུན་པས། ཉམས་ལེན་དེ་གང་ཡིན་ཟེར། ད་དྲི་ཟུར་བཞི་ཡོད་དེ་འདྲ་ཡིན་ཟེར། དེ་ནས་ད་དང་དྲི་ཟུར་བཞི་ཡོད་ན་དེ་དེ་གི་ད་མདོར་བསྡུས་ལ་དེ་གི་ད་ཕར་ཕྱིན་ན་དང་དབྱར་གྱི་དམ་ཚིག་འདྲ་ཡིན་ན་དེ་གི་ད་ལྟ་འདི་འདི་ར་དང་དུ་སོ་སྐབས་སུ་དེ་གི་དམ་ཚིག་གི་ནི་དམ་ཚིག་ནི་ཟིན་འབྲེལ། དེ་ནས་ཁྲུས་ཁང་མི་བྱ་དབྱར་ཁང་ཐུགས་སུ་མཚོན། ནི་རེ་ཁོང་ཞང་ནི་དེར་དབྱར་ན་ནི་དབྱར་ས་འདྲ་ཡོང་གི་སྤང་དང་འགྲིག་འགྲིག་སོང་ནས་ད་ཞེས་གསུངས་པ་ལྟར་གི་དེ་གི་ད་དེ་གི་དམ་ཚིག་ནི་ཟིན་འབྲེལ། དམ་ཚིག་ནི་ཟིན་འབྲེལ་དེ་ནི་དེ་གི་དབྱར་ཁས་བླངས་ལ་གང་དུ་ཁས་བླངས་ཡོད་ནི་སུ་དེ་གི་ཕྱིས་སུ་དེ་གི་ད་དབྱར་དུ་བྱ་བ་ཐབས་ཤེས་དགོས་ཟེར་ཏེ། དེ་ནས་དམ་ཚིག་དེ་ནི་དམ་ཚིག་ནི་ཟིན་འབྲེལ་ཟེར། དེ་གི་ད་དབྱར་ན་དེ་གི་དབྱར་ན་ལ་ཕན་ཚུན་དང་དེ་གི་ཁྲུས་ཁང་མི་བྱ། དེ་བས་དྲི་བ་དང་པོ་ཡིན། དྲི་བ་དང་པོ་དེ་དེ་ནས་འདིའི་སྐབས་སུ་འཛུལ་ལས་ཁེ་སང་དེ་ནས་དེ་ལས་ལྷག་མ་ངེས་པར་ཤེས་བཞིན་དུ་ཟླ་བ་གསུམ་དུ་གནས་པར་ཁས་བླངས་ཚུལ་བརྗོད་པ་ན་རྫུན་དུ་འགྱུར་རམ་མི་འགྱུར་ཟེར། འདིར་རྫུན་མི་འགྱུར་གསུངས་པ་ཡིན་ལ། དེ་རྣམ་པར་ཕྱེ་བའི་ལམ་གྱི་དོན་ཞིག་ལ་ལ་སེམས་ཟེར། རྣམ་པར་ཕྱེ་བའི་ལམ་གྱི་རྣམ་པར་ཕྱེ་བའི་ལམ་གྱི་དོན་འདི་ཞིག་ལ་ལ་མི་འགྱུར་ཟེར། དེ་ཀ་ང་ནི་དེ་ཀ་ཟླ་བ་གསུམ་དུ་ད་ཞལ་བཞེས་པར་གནང་ན་ཡང་དེ་ཀ་སེམས་སུ་ཟེར་བ་ནི་ཡ། དེ་ཀ་གི་དེ་ཀ་ནང་དུ་མ་གོ་ད་ནི་དེ་ཀ་ཟླ་བ་ཞིག་དང་ནི་མ་གོ་ཡ་ལ་ནི་ད་མི་སྙན་པའི་དེ་ཀ་འདི་ཞིག་དེ་ཡོད་སོང་ནི་དེ་ཀ་འགྱུར་ནི་རེད། དེ་ནི། ཡིན་ད་ཡ་ལ་ཆགས་ནས་སུ་ཆགས་སོང་ང་ཡིན། ཨོ་ད་དེ་ཆགས་མ་རེད། ཨོ་ཡ་དེ་མ་ཆགས་གི་རེད། ད་གཅིག་དང་ཕྱེད་མ་དང་གཉིས་ཆུ་ཚོད་ལ་གཉིས་པ་མི་སྙན་པའི་འདི་ཞིག་ཡོད་ཀྱི་ད་ནི་ཟླ་བ་གསུམ་དུ་དེ་ཀ་ཁས་ལེན་མ་བྱུང་ཚོད་དེ་ར་ཡ་ལ་ཆགས་མ་རེད། རྫུན་དེའང་འགྱུར་གི་རེད། ཨོ་དེ་ཡ་ཟླ་བ་གསུམ་གཉིས་པ་ཁས་ཁར་དེ་ཚོ་ཁས་ལེན་དགོས་ནོ་ཧ་གོ་གི་ཟིན་ཚེ་ག་ད་ཡ་ད་ཆགས་ན་ལོག་ལོག་ཡ་ཟླ་བ་གསུམ་གཉིས་པ། ཨོ་ད་ནི་འགྱུར་གི་མ་རེད་ཟེར། གོ་ན་ཡང་དེ་ཀ་ཆུ་འདིའི་སྐབས་སུ་དེ་ཀ་ཞིག་དང་འདི་ཞིག་གི་དང་རང་མང་སོང་གི་རང་སོང་འདི་ཞིག་དེ་ཞིག་འདི་ཆགས་གི་རེད། འདི་ཞིག་གི་ཆགས་ཀྱི་དེ་ཟླ་བ་གསུམ་གཉིས་པ་ཁས་ལེན་གྱི་ཡིན་བསམ་གི་རེད་ཡ། ཨོ་ད་ཡོད་ཅིག་ཟེར། ཨོ་དེ་མོ། དེ་ཁྱེད་རང་འདི་ད་ཅི་ལྟ་བུ་ཟིག་གི་དེ་ཀ་ཟླ་བ་གསུམ་དེ་ཀ་ཡར་མ་ནི་ཡང་ཡར་ནི་དེ་ཆགས་ཟིག་ཡར་ནི་དེ་ཀ་ནི་དེ་དགོས་པ་དང་ཕན་ཡོན་འབྱུང་ཟེར་གི་རེད། དེ་ལམ་ཁ་དེ་ཀ་ཕན་ཡོན་འབྱུང་རེད། དེ་རེད་འབྱུང་ཟིག་རེད། ཟེར་བ་ཞིག་ཅི་བྱས་ན་དེ་ཆགས་ཟིག་ཕན་ཡོན་འབྱུང་ཟིག་གི་དེ། ཨོ་དེ་ནས་ཚིག་གི་དེ་ཡར་དང་ཚིག་གི་མང་ཆེ་བ་དང་ནི་མ་དེ་རེད་སོང་ནི་མ་དེ་མ་ཡིན། ད་ཟླ་བ་གཅིག་དང་ཕྱེད་ཟླ་བ་གཅིག་དང་ཟླ་ཕྱེད་ནི་མ་རེད་ཡ། ཕན་འདི་འབྱུང་ནི་རེད། མང་ཆེ་བ་དང་ནི་མ་དེ་རེད། ནི་མ་དེ་རེད་ཟེར། ཟླ་ཕྱེད་དུ་མ་སོང་མ་སོང་ཚེ་མང་ཆེ་བ་ཡིན་ཚེ། དེ་ལྟ་བུའི་ཞག་ཏུ་ཚེས་ཞག་གི་དབང་དུ་བྱས་ཚེ་ཚེ་གང་ཟེར། ཚེས་ཞག་ཚེས་ཞག་དབང་དུ་བྱས་ནས། ལགས་སོ། རེད་དེ་ཚེས་ཞག་དབང་དུ་བྱས་བཞག་ཚེ་ཚོ། ཚེས་ཞག་དབང་དུ་བྱས་བཞག་དེ་ཚེས་ཞག་དང་ཡོད་ཚེ་ཉིན་དེ་ཞག་པ་ཕྱིན་སོང་རེད། དེ་ག་རེད་ད་དེ་ན་དེ་ད་དེ་ང་ནི་ད་ནི་ན་ཤི་དང་ཤི་དེ་ག་ད་ཚེས་ཞག་ ཅི་ཏིང་ནི་དེ་ག་དེ་ག་བ་དེ་ག་ད་ཡར་ན་མ་དེ་ནི་མི་རུ་པ་ཧོར་ཟླ་ཅི་ཅི་ཏིང་ཡོད། དེ་ནས་ད་ད་ག་ཧོར་ཟླ་ང་ཡོད་དེ་ག་ད་30་ཐམ་པ་ཡོད་པ། ཡོད་ཧོར་ཟླ་ བདེན་པ་རེད། མ་རེད། མང་པོ་དེ་གི་དབྱར་སྔ་མ་ཁས་ལེན་པའི་མཚམས་དེ་ཧོར་ཟླ་4་པའི་དེ་གི་16་གི་དེ་གི་མཚམས་དེ་གི་སོང་བ་མ་ཟེར། ཡ། ཡིན་ན། ཧོར་ཟླ་4་པའི་དེ་གི་16་ནས་དེ་གི་དབྱར་སྔ་མ་ཁས་བླངས་ཟེར་བ་དེ་ནས་མ་ར་ཚིག་གི་དེ་གི་ཧོར་ཟླ་5་ཡི་དེ་གི་སྔ་ཐང་དེ་གི་ཆུ་ཚོད་30་ཐམ་པའི་དེ་ད་ལྟ་ དེ་དེ་གི་སྐབས་ན་གསོ་སྦྱོང་བ། གསོ་སྦྱོང་དེ་15་པ་ཡིན་རེད་དོ་14་པ་ཡིན། ད་དེ་ད་ལྟ་ཕྱི་ནང་གོ་འདི་འུར་རྡོ་འཇོག་ཆི་ཟེར་ནས་གོ། རྒྱལ་པོ་ཟེར་བའི་ཆེད་དུ་བཏང་། རྒྱལ་པོ་ཟེར་བའི་ཆེད་དུ་བཏང་ཆི་ཟེར་མི་དྲུག་ན་ཡིན་རེད། རེད་ད་ལོང་ད་དེ་རེད་ད་དེ་ལོང་ད་ལོང་། དེ་ནང་གི་དེ་ལ་ཡ་བཏང་ཆི་ཟེར་ད་དེ་དེ་དྲུག་ལ་དེ་གོ་དེ་ཆི་ཟེར་རེད་ཟེར་བ་ད། ཆི་ཟེར། དེ་གི་ནི་ཡོད་པ་ད་རྒྱལ་དང་ཆི་ཟེར་འོ་ད་དེ་ དེ་ནང་ལ་དེ་ཚེས་ཞག་བར་དུ་ཞིག་བཞག་ཟེར་ག་15་ལ་སོང་བ་དེ་ཟེར། གསོ་སྦྱོང་15་ཟེར་དུས་མཉམ་གཞག་གི་སྟེང་ནས་ཁྱབ་པའི་ཁས་ལེན་ཟེར་ནི་རེད། ནང་ཡ་ཚེས་ཞག་གི་བར་དུ་ཞིག་ཚང་མ་དེ་ཚེས་15་ལ་སོང་བ་ཟེར་ནི་རེད། འདི་ར་འདི་ར་ཟེར་ཡོད་ཟེར་ཆི་ཟེར་ནི་རེད། དབྱར་གནས་ཀྱི་ནི་ཕན་ཡོན་སྦྱོར་བ་ལ། དབྱར་གནས་ཀྱི་ཕན་ཡོན་སྦྱོར་བ་ཡིན་པ་ལ། དེ་ནས་ད་མཚམས་ཀྱི་ནང་དུ་དབྱར་ཆོས་ཡན་ཆད་གནས་པར་དགོས་པ་ནི་རེད། ཕན་ཡོན་སྦྱོར་བ་ལ། ཕན་ཡོན་སྦྱོར་བ་ལ་དགོས་ནི་མ་རེད། དབྱར་གནས་ཀྱི་གོ་ཆོད་པ་ལ་དགོས་ནི་རེད། དབྱར་གནས་གོ་ཆོད་པ་རེད། ད་ནང་དུ་མ་ཆོད་ཀྱི་དེ་གོ་མ་ཆོད་ཚིག་ཏུ་ཕན་ཡོན་རྣམ་པར་སྦྱོར་བ་ཟེར་ནི་དེ། ཕན་ཡོན་སྦྱོར་བ་རེད། ཡང་ན་དབྱར་གྱི་གོ་སྐབས་དེ་ཕན་ཡོན་ཡིན་ཟེར་ཡོད། ཡ་ད་དེ་དེ་རེད་ཅིག་ཚིག་ དབྱར་གྱི་གོ་སྐབས་དེ་ལ། ད་ཚེ་འདི་ནས་དབྱར་གནས་པའི་གོ་ཆོད་པ་ལ། དབྱར་གྱི་ནང་དུ་ཟླ་བ་གསུམ་གྱི་ཕྱེད་ཐམ་གྱི་བར་དུ་གནས་དགོས་ཀྱི་དབང་དུ་བཏང་ན། ཁྱེད་ཚེས་ཞག་ཟེར་བ་དེ་ཚེས་ཞག་རྩ་བ་ནང་དུ་དགོས་པ། ཚེས་ཞག་གི་དབང་དུ་བྱས་ན། འདི་གི་ཁྱེད་ཀྱི་སྒྲོལ་མ་གི་ཞལ་ཐང་ཞིག་ཟེར་ན་དེ་ད་ཁྱེད་ཀྱི་ད་ལྟ་གསོ་སྦྱོང་14་བ་དུ་འགྲོ་དགོས་པ་འདྲ། 14་བ་དུ་འགྲོ་དགོས་པ་འདྲ། 14་བ་དུ་འགྲོ་ཚེས་ཞག་གི་དབང་དུ་བྱས་ནས་ཚེས་ཞག་14་ཟེར་དེ་ད་15་གི་ཚབ་ཏུ་གཉིས་མ་གཏོགས་ཡོད་མ་རེད། ཚེས་ཞག་གི་དབང་དུ་བྱས་ན་ཚེས་ཞག་44་གི་མ་གཏོགས་ཡོད་མ་རེད། གསོ་སྦྱོང་14་བ་ནང་དུ་ཡོད་པ་དེ་གཅིག་རེད། དེ་ནི་ཅི་ལྟར་ཡིན་ཆེད་ཀྱི་དབང་ནི་གསང་བ་ལ་མ་ཏང་སང་ཡང་ནི་འདུག་གི་དབང་དུ་བཏང་ན། དོ་ཞག་གཅིག་གི་དབང་གིས་ཞག་མ་གཅིག་ག་བྱིན་རླབས་གཅིག་གི་ཆུད་ཟོས་འགྲོ་དགོས་མཁན་ཞིག་ཡོད་རེད། དོ་ཞག་གཅིག་གི་དབང་ནི་ནན་ཏན་དེ་མི་ཚེ་རྐྱེན་གྱིས་བྱིན་རླབས་གཅིག་གི་ཞག་མ་གཅིག་ག་ཆུད་ཟོས་འགྲོ་དགོས། དེ་ནི་དེ་བཞིན་ཉིད་ནི་ཚ་བ་དབང་གི་དབང་དུ་བཏང་བ་ཡིན་ན། དེ་འདྲའི་དགེ་སློང་དེ་ནི་ཕྱིས་སུ་དབྱར་གནས་པའི་གོ་ཆོད་མེད་པ། ཆོད་ནི་མ་རེད། དབྱར་གནས་པའི་གོ་ཆོད་མེད་པ། ད་ས་དེ་གི་ཟླ་བ་གཅིག་དང་ཟླ་ཕྱེད་མ་གཏོགས་མང་ཉུང་གི་དབང་དུ་བྱས་ན་ཉི་མ་གཅིག་ལ་ཡང་དེ་གི་བྱིན་རླབས་བྱེད་ཉན་ནི་མ་རེད་ཟེར་བ། ཞེས་སོང་ན་དེ་གི་དབྱར་གནས་ཀྱི་གོ་མི་ཆོད་ནི་གི་ཆགས་ཡོད་ནི་རེད། ཨོ་དབྱར་གནས་གོ་མི་ཆོད་ནི་ཆགས་སོང་ད། རེད། ད་དེ་དེ་ངི་ཆ་གི་ད་བསམ་བློ་ད་དེ་རིང་གི་ཁྱོད་ཅིག་ཟེར། ངི་ཆ་གི་ད་བསམ་གི་དབང་དུ་བཏང་ན་མཚམས་ཀྱི་ཕྱི་རོལ་དུ་ཞག་གཅིག་གི་རྒྱབ་ལ་མ་ཐེབས་པའི་སྔ་རོལ་ནས་ཧ་ལས་འགྲོ་ཚུལ་ལ་ཅིག་གོང་འཁོར་ཡོད་ཡིན་གྱི་དབང་དུ་བཏང་ན། ད་ཕྱི་རོལ་ཅན་གྱི་ག་གོ་ལ་མ་ཤེས་ནི་མི་སོང་ནི་ག་ཡོད་རེད། མཚམས་ཀྱི་དེ་གཉིས་པ་ཡོད་ནས་ཀྱི་མེད་ནས་ཀྱི་ག་ཡོད་ནས་ཀྱི་ཡོད་རེད། དེ་ཡོད་རེད། ད་མ་ག་ཡོད་ཤེས་ནི་ཤེས་ན་འགྲིག་གི་ཡོད་རེད། ད་དེ་དེ་ནས་ཚེ་ཤུལ་ལ་ཅི་ཡིན་འགྲོ་གི་ག་ལ་མ་ཅི་ཡིན་ཟེར་ན་ཡོད་རེད་ག། ད་ནི་ཤེས་འདོད་ན་ནི་ཤེས་ན་ཤེས་ད་དུང་ག་དབྱར་མ་ནི་དབྱར་གནས་པའི་དེ་དབྱར་གནས་ཀྱི་གོ་མ་ཆོད་ཚུལ་གཉིས་པ་གི་ཆེད་དུ་སོ་དེའི་དོན་དག་ཆེད་དུ་སོ་དེ་གཉིས་པ་གི་འགྲོ་གི་དོན་དག་ཆེད་དུ་ཆེད་དུ་ད་འགྱུར་དུ་ཞིག་ག་གི་ཆེད་དུ་ མ་ཡོད་པ་ད་ཆེད་དུ་སྤྲོད་བཏང་ནོ་དེ་ད་མི་འགྱུར་ཐབས་མེད་དེ་ནི་ཅང་མ་བྱུང་ཟེར་བ་ལ། མི་འགྱུར་ཐབས་མེད་དེ་མ་དེ་དུས་ཤི་ད་མ་སོང་མ་ཡོང་ནི་མ་གཏོགས་དེ་གི་ད་ མི་འགྱུར་ཐབས་མེད་ཀྱི་རེ་ས་ཞིག་ཉེ་འཁོར་ཞིག་ཐབས་མེད་ཉེ་འཁོར་ཟེར་ཉེ་འཁོར་ཟེར་ན་མ་གཏོགས་ཐབས་མེད་ཉེ་འཁོར་ཡང་མ་གཏོགས་ཡ། ཉེ་འཁོར་ཡང་མ་གཏོགས་མ་གཏོགས་ཅི་ད་མ་སོང་ད་ཡང་མ་ནི་གཉིས་པ་འགྲོ་འགྲོ་ག་མ་རེད། ཉེ་འཁོར་ཟེར་ན་ཡང་མ་ནི་གཉིས་པ་འགྲོ་སོང་ད། ཡང་མ་ནི་གཉིས་པ་འགྲོ་སོང་ད་ཞིག་ཡ། ད་དེ་ཡང་ཕྱི་ལ་མ་ཡང་ཕྱི་ལ་མ་གཅིག་ཕྱི་ལ་མ་གཅིག་གཉིས་པ་འགྲོ་སོང་ད་ད་ཅི་ཟེར་དགོས་དེ་འདི་ལ། ད་ལྟ་ཅིག་སོང་ནས་དེ་ཉེ་འཁོར་ཅན་པོ་ཡིན་ཏེ་ཉེ་འཁོར་ཅན་པོ་དེ་དེ་དེ་ཕྱི་མ་ཕྱི་ཡོད་སོང་ན་མཚམས་མེད་ཉན་འཇོག་ན་མ་རེད། དེ་ཉན་ན་ས་ལ་བཏང་ན་དེ་ཞག་རྩིས་དེ་ཞག་ཐམ་གྱི་རྩིས་སོང་སྟེ་དེ་ཟླ་བ་གཅིག་དང་ཕྱེད་ཡང་མི་འཇོག་པ་རེད་ཟེར། དེ་བོ་དེ་ཁོང་གི་མ་ཁོ་ར་དེའི་ཉི་མ་དེ་ཕྱི་ལ་ཅི་འཇོག་ད་དེའི་ཉི་མ་དེ་སྔ་ཞིག་ཅིག་ཁ་གི་དེ་ནི་ཚང་མ་ལ་ཚ་ར་ཡོང་ཞིག་ནི་ག་ཡ་ཁ་ག་ཡ་གི་ཞག་གི་ང་ཚོ་ཉི་མའི་ཆེད་དུ་ཁ་གི་དེ་ཉི་མ་དེ་ཕྱི་ལ་ཅི་ད་མ་ཆགས། ཕྱི་ལ་ཅི་ཞིག་ཡོང་མ་ཁ་གི་ཡ་ གཞན་ལ་ཅི་ཡང་མ་ཞིག་ན་འཇོག་ནི་མ་མ་རེད། ད་ནི་དྲི་བ་གཅིག་པ་ཡིན། ངས་ནི་དྲི་བ་གཅིག་པ་ཡིན། དཔེར་ན་ར། ཁོ་དེ་ནི་སུ་སླེབས་ཡོང་ན་དེ་འདྲའི་གང་ཟག་དེ་ལ་དབྱར་གྱི་བྱིན་རླབས་རྒྱག་དགོས་པ། ཨ་ར། དབྱར་གྱི་བྱིན་རླབས་རྒྱག་དགོས་པ་མ་རྒྱབ་ཆོག་འགྲོ་གི་རེད་པ། འགྲོ་གི་རེད། སུ་ལ་རྒྱག་དབྱར་ནང་ནས་དེ་ནས་དེ་རང་ཕར་འགྲོ་བ་ད་ལྟ་སུ་སླེབས་ཡོང་ན། ཁོ་མཚམས་ནས་དེ་འགྲོ་རེད། རེད་པ། དབྱར་གྱི་བྱིན་རླབས་མ་རྒྱབ་འགྲོ་གི་རེད་པ། དབྱར་བྱིན་རླབས་རྒྱག་དགོས་རེད། དབྱར་བྱིན་རླབས་རྒྱག་དགོས་དེ་ག་རེད། མཚམས་ཀྱི་ལྟུང་བ་ དབྱར་བྱིན་རླབས་རྒྱག་དགོས་ནོ་ཅི་ག་རེད་ཟེར་ན། དབྱར་བྱིན་རླབས་མ་རྒྱག་ན་མཚམས་ལས་འདས་པའི་ཉེས་པ་ཟེར་གྱི་དོན་འབྱུང་བ་རེད། མཚམས་ལས་འདས་པའི་ཉེས་པ་དེ་ཁྱོད་ཀྱི་ཆེད་དུ་དབྱར་བྱིན་རླབས་བྱེད་དགོས་ནི་རེད་མ་གཏོགས་དབྱར་བྱིན་རླབས་ལས་ལོག་པར་མཚམས་འདས་ཀྱི་ཉེས་པ་ཁྱོད་ཀྱི་གཞན་དུ་སོང་ཡོད་མ་རེད། དེ་ཟེར་ཏེ་དེ་ཚ་དེ་ལ་དབྱར་བྱིན་རླབས་རྒྱག་དགོས་མཚམས་ཀྱི་ལྟུང་བ་མི་བྱེད་པའི་ཆེད་དུ་མ་གཏོགས་དབྱར་ར་བའི་གི་དེ་ཉེས་པ་ཡོད་ཡོང་མ་རེད་བ་ཟེར་བ་དེ། ཐང་གི་ད་དབྱར་ར་བའི་ཉེས་པ་ཡོད་ཡོང་མ་རེད། ཁོ་བོད་པ་དབྱར་བྱིན་རླབས་རྒྱག་དེ་དབྱར་ར་བའི་ཉེས་པ་མི་འབྱུང་ཆེད་དུ་མ་གཏོགས་མཚམས་ཀྱི་ཉེས་པ་མི་འབྱུང་ཆེད་དུ་མ་གཏོགས། གཉིས་ཀྱི་ཆེད་དུ་རེད། གཉིས་ཀྱི་ཆེད་དུ་རེད། ག་གཉིས་ཀྱི་ཆེད་དུ། དེ་ལ་དབྱར་བྱིན་རླབས་བྱས་ན་དབྱར་ར་བའི་ཉེས་པ་མི་འབྱུང་བ་དང་ད་ལྟ་གི་མཚམས་ར་བའི་ཉེས་པ་མི་འབྱུང་བ་གཉིས་ཀྱི་ཆེད་དུ་རེད། མ་ད་དབྱར་བྱིན་རླབས་མ་བྱས་རྒྱུ་སོགས་ཁོ་མཚམས་ཀྱི་ཉེས་པ་མ་གཏོགས་དབྱར་བྱིན་རླབས་མི་འབྱུང་ཉེས་པ་ཡོང་མ་རེད། དེ་མཚམས་ནང་ང་ཚོ་ཐོན་ཡོང་རེད། དེ་དྲི་བ་ད་རེས་ཁྱེད་རྣམ་པས་གསུང་ཡ་དེ་གཅིག་རེད་བ་གི། ཡ་སྔ་མ་ཟླ་བ་གསུམ་གསུམ་ཁས་ལེན་ཟེར་དེ་སྤྱི་དང་ག་ཟེར་ཟླ་བ་ད་ལྟ་གོ་ཆོད་གི་ཡོད་མ་ཡོད་མ་རེད་ཟེར། ང་ཚོ་ཟླ་བ་གསུམ་བསྡད་གི་ཡོད་མ་རེད་ཟེར་དེ་ཤེས་བསྡད་གི་འདུག་བ། འདུན་མའི་སྐབས་ལ་དཔེར་ན་ག་རེ་ཟེར་ན་ཟླ་བ་ཕྱེད་ཀ་ལ་ཟླ་བ་གཅིག་བརྩིས་པའི་གི་འདུན་མའི་ལུང་ཡོད། མ་དངུལ་ངོ་སྤྲོད་བྱས་ནས་ཟླ་བ་ཕྱེད་ཀ་ལ་ཟླ་བ་གཅིག་བརྩིས་པའི་གི་འདུན་མའི་གཞུང་ལ་དུད་འགྲོ་གི་དེ་ནས་ལུང་ཡོད། དོན་ཡོད་རེད་ཟེར་ནས་ངས་དུ་གོ་མ་མྱོང་བ། དཔེར་ན་ག་རེ་ཟེར་ན། ཟླ་བ་ཕྱེད་ཀ་ཟླ་བ་ཕྱེད་བརྩིས་ནས་གི་འདུན་མའི་ཁོངས་སུ། ཨོ་ཡ། ཡིན་མ་སོང་བ། ད་ཐེངས་གཅིག་གཉིས་ལ་ཆོས་ད་ལྟ་དེ་ཕེབས་ཐུབ་ཡོད་ཟེར་ངས་དེ་ཟེར་ཡོད། དཔེར་ན་ག་རེ་ཟེར་ན་ཟེར་ན་ཡ། འུ་ཅག་ད་ལྟ་ང་རང་ཚོ་བོད་ལ་བསྡད་དེ་ཟླ་བ་ཕྱེད་ཕྱེད་ཟླ་བ་གཅིག་དེ་ཕྱེད་ཀ་བསྡད་དགོས་རེད་བ། རེད་བ། རེད་བ། ཡིན་ཙང་སྔོན་མ་ང་ཚོ་སྤྱི་ཚོགས་ཞག་བཞི་ལ་དེ་ཟླ་བ་གསུམ་དེ་ཡང་ཞག་བཞི་ཡོད། ཨོ་དེ་ཡོད། ཡོད་རེད་བ། དེ་ཡོད་རེད། གང་ལ་དགོས་རེད་ཟེར་ན་ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་དེ་གི་འདི་རིགས་ག་ཚོད་ཆེ་རུ་སོང་ནི་རེད་ཟེར་ན། པཎ་ཆེན་ཤཱཀྱ་མཆོག་ཁོང་གིས་དེ་གི་གསུང་འདི་གསུངས་གི་ད་དེང་སང་གི་གངས་ཅན་པ་ཕྱི་མ་དག་གི་དབྱར་ཚིགས་གི་དེ་གི་དབྱར་གནས་གོ་མི་ཆོད་གི་གསུངས། གངས་ཅན་པ་ཕྱི་མ་དག་ཞེས་པའི་ཚིག་གི་དེ་ལ་བལྟས་ན་གངས་ཅན་པ་སྔ་མ་དེ་ཚོ་ཕལ་ཆེར་ཟླ་བ་གསུམ་ལ་གནས་ཀྱི་ཡོད་ས་རེད། དེ་ཡིན་ཙང་ད་ཟླ་བ་གསུམ་གསུམ་པོ་དེ་དགོས་ཡ་དེ་རེད་བ་ད། ཡིན་ཙང་ད་ལྟ་ང་ཚོ་དེ་དབྱར་དེ་ཡ་གོ་ཆོད་གི་མ་རེད་བ། ཟླ་བ་གཅིག་དེ་ཕྱེད་ཀ་དེ། ཟླ་བ་གཅིག་དང་ཕྱེད་ཀ་གོ་ཆོད་གི་རེད་ཀྱོ། ད་ལྟ་གོ་མི་ཆོད་ཆུ་ཟེར་གྲོང་ནས། ཟླ་བ་གཅིག་དང་ཕྱེད་མ་གཏོགས་མ་འདུག་དེ་ནང་ང་དེ་ལ་དབྱར་བྱིན་རླབས་ཞིག་ཆུ་ཚོད་ནས་དེ་ལ་ཞག་གཅིག་ག་རྒྱ་ལ་ཧེ་ད་དེ་བཞག་ན་དེ་ལ་དབྱར་གནས་གོ་མི་ཆོད་ནི་གི་རེད་འདི་རེད། རྒྱུ་མཚན་དེར་ཕལ་ཆེར་ཡང་བཤད་ཡ་ཡོད་ནི་མ་རེད། ཨོ་རེད། ཟླ་བ་གཅིག་དང་ཕྱེད་ཀ་བསྡད་ན་ཧར་དེ་ནས་ག་རེ་ཟེར་བ་བྱིན་རླབས་མ་བརྒྱབ་ན་དེ་ནས་དེ་གི་དབྱར་དེ་དབྱར་དེ་གོ་ཆོད་གི་མ་རེད་ཟེར་བ་རེད་བ། ཟླ་བ་གཅིག་དང་ཕྱེད་ཀ་ཅིག་མ་ཡིན་ན། ཟླ་བ་གཅིག་དང་ཕྱེད་ཀ་ནི་དེ་ག་དབྱར་གནས་གོ་ཆོད་ནི་རེད་དེ་ངས་ད་མི་ཆོད་དེ་རེད་མ་དེ། ཟླ་བ་གཅིག་དང་ཕྱེད་ཀ་དེ་ནི་ཁོ་དེ་ནས་དབྱར་བྱིན་རླབས་བརྒྱབ། དབྱར་བྱིན་རླབས་བརྒྱབ་པ་ནང་སུ་ཐོན་མ་ཐུབ་ན་གོང་ས་དེ་ལ་དེ་དབྱར་བའི་གི་དེ་གོ་ཆོད་གི་མ་རེད་ཟེར་བ། ཨོ་ད་ཆོད་གི་མ་རེད་དེ་གཞན་ཐ་མཚན་གི་ཕྱི་སོ་ནས་དེ་གི་ཞག་གཅིག་གི་སྐྱ་རང་ཐག་གི་དེ་རྒྱུ་མཚན་ག་རེ་ཞག་ རྒྱུ་མཚན་ག་རེ་རེད་ཟེར་ན། ཆེས་མ་མཐའ་ཡིན་ན་ཡང་དབྱར་གནས་པའི་གོ་ཆོད་པ་ལ་དེ་གི་དབྱར་མ་དེ་དེ་གི་ཟླ་བ་གསུམ་དུ་གནས་པའི་དབང་དུ་བྱས་པའི་ཕྱེད་འགྲོ་དགོས་ནི་རེད། ད་ནི་ད་རེས་ང་ཚོ་དེ་ཙམ་པོ་ཕྱེད་ཡང་འགྲོ་དགོས་ནི་མ་རེད། ཨ་རེད། ཕྱེད་སོང་ག་ཚོད་ཕྱེད་ག་ཚོད་རུང་འགྲོ་ཡིན་ན་ཕྱེད་སོང་གི་ཕལ་ཆེར་ཤེས་པ་ཅིག་མ་ཟེར་ན་ཐོག་ཕལ་ཆེར་ཤེས་པ་རེད། ད་ཐོག་སུ་ཕྱིན་འགྲོ་ཡ་ལ་དང་སོང་ཞག་ཕྱེད་ཕྱེད་ཡང་ཐོག་ཐོག་མ་འཇིག་རྟེན་ན་ཐོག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 ་ཤ་ཅི་ན་ཐོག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 ་ཡིན་སོང་ཨ། ཕྱེད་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 ཡང་ཤེས་པ་ཡིན་ན་ཁྱོད་འཇིག་རྟེན་ན་ཐོག་ཐོག་ཐོག་དང་ཕལ་ཆེར་ཤེས་ཡང་ཤེས་པ་ཡིན་ན་ཁྱོད་ཕལ་ཆེར་ལ་ཅང་མ་རེད། འཇིག་རྟེན་ཐམས་ཅད་མི་ཚེ་ལ་ཅང་མ་རེད་དེ་ཡིན། ཕལ་ཆེར་ཤེས་པ་ན་ཤེས་པ་ཡིན་ན་ཁྱོད་མང་ཆེ་ས་འགྲོ་དགོས་རེད། ཕྱེད་ཀ་ཕལ་ཆེར་ཟེར་དགོས་མ་རེད། མི་གི་ག་དེ་ལ་ཕལ་ཆེར་ཤེས་པ་ན་ཤེས་པ་ཡིན་ན་ཁྱོད་དེ་བརྗོད་པ་གཉིས་སོང་ཚར། གསུམ་པ་དེ་གསུམ་པ་དེ་ནང་ཡང་ཆ་གི་གཉིས་དེ་སོང་ཚར་གྱི་བཟོ་ཕལ་ཆེར་ཤེས་པ་ཟེར་དགོས་མ་རེད། བརྗོད་པ་གཅིག་དང་ཕྱེད་སོང་ནས་མཚམས་དེ་ནས་ཕལ་ཆེར་ཤེས་པ་སྟེང་མེད་པ། ཕྱེད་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 ངས་ད་སྔ་མ་ཚོ། བརྗོད་པ་ཕྱེད་ཤེས་པ་བརྗོད་པ་ཕལ་ཆེར་ཤེས་པ་ཟེར་ནས་བརྗོད་པ་གཉིས་རྫོགས་ཚར། དེ་ནས་བརྗོད་པ་གསུམ་པ་དེ་ནང་གི་ཕལ་ཆེར་སོང་ཚར་གྱི་དེ་ནས་གཞན་བརྗོད་པ་ནི་ལྷག་པ་གི་བར་དུ་ལ་ན་འོ་ཕལ་ཆེར་ཤེས་པ་ནི་ཤེས་པ་ཉིད་རེད་ཟེར་བ་མ་གཏོགས་བརྗོད་པ་དང་པོ་ལ་ཅིག་ཕྱེད་ཀ་ཙམ་སོང་གི་དེ་ནས་བརྗོད་པ་ཕལ་ཆེར་ཤེས་པ་ནི་ཤེས་པ་མེད་ག་ད་མི་ཟེར་རེད། དེ་ནི་འཇིག་རྟེན་ན་ཕྱེད་ཀ་ཤེས་པ་ན་ཤེས་པ་རེད་ཟེར་གྱི་དང་འདུལ་བ་ན་ཕལ་ཆེར་ཤེས་པ་ན་ཤེས་པ་རེད་ཟེར་གྱི་དེ་འདུལ་བ་ན་ཕལ་ཆེར་ཟེར་གྱི་དེ་ཕྱེད་ཀ་ལ་རེད་ཟེར་གྱི་མ་རེད། འཇིག་རྟེན་ན་ཕྱེད་ཀ་ཤེས་ན་ཤེས་ཡོད་ཟེར་གྱི་ཡོད་རེད། འདུལ་བ་ན་ཕྱེད་ཀ་ཆོག་ན་མ་རེད། ཕལ་ཆེར་ཤེས་དགོས་ནི་རེད། ཕྱེད་ཤེས་ན་ཤེས་ཤེས་ན་གོ་ཚོད་འཇིག་རྟེན་ན་ཀྱང་འདྲ་མི་ཤེས་པ་སོང་། དྲི་བ་ཡིན། ད་ལྟ་ཁྱེད་ཀྱི་དེང་སང་གི་དེ་བས་དྲི་བ་དེ་བྱས་ན་ཉི་མ་གཅིག་བྱིན་གྱིས་བརླབས་པ་ཡིན་ན་ད་གི་དབྱར་གནས་པའི་བསོད་ནམས་ཐོབ་མ་རེད་ཟེར་བ་དེ་ན། བསོད་ནམས་ཐོབ་མ་རེད་ཟེར་མ་ཟེར། ཉི་མ་གཅིག་ལ་གནས་བཞག་ན་ཡང་དེ་གི་དབྱར་གནས་ཀྱི་བསོད་ནམས་ཐོབ་མ་རེད། ཕན་ཡོན་འབྱུང་མ་རེད། དབྱར་གནས་ཀྱི་གོ་མི་ཆོད་ནི་གི་རེད་འགྱུར་ནི་རེད་ཟེར། ད་གཅིག་གི་ད་ཕྱི་མ་མ་ཡིན་ན། དབྱར་གནས་པའི་གོ་མི་ཆོད་ནི་དེ་རེད། དབྱར་གནས་པའི་གོ་མི་ཆོད་ནི་དེ་རེད། དེ་ད། ཡང་ན་གནས་པ་ལྟ་ན། དབྱར་གནས་པའི་གོ་མ་ཆོད་པ་ཡིན་པས། མ་ཆོད། དབྱར་གནས་པའི་གོ་མ་ཆོད་ན་དབྱར་མ་གནས་པ་ཡིན་པས། ད་མ་ཆོད། གསོ་སྦྱོང་གི་གོ་མ་ཆོད་ན་གསོ་སྦྱོང་མ་བྱས་པ་ཡིན་པས། མ་ཆོད། དབྱར་གནས་པའི་ཞག་གོ་མ་ཆོད་པ་ཡིན་པས། དེ་མ་དབྱར་གནས་པའི་ཞག་མ་ཆོད། དབྱར་གནས་པ་ནི་སོ་སོ་ཐོབ་འདོད། ཨ་ལ། དབྱར་གནས་པ་ནི་སོ་སོ། ཅི་ཟེར། དབྱར་གནས་པ་ནི་དབྱར་མ་བྱས་གཉིས་པ་དེ་ཁ་སང་རེད། ད་དབྱར་གནས་པ་རེད། དབྱར་གནས་པ་ནི་སོ་སོ་ཐོབ་མི་རེད། དབྱར་མ་གནས་དེ་རེད། དབྱར་གནས་པ་ནི་ཞིག་ནི་འབྱུང་ཁུངས་རེད། དེ་གི་རྒྱུ་མེད་ནི་འབྲས་བུ་སོགས་ད་གཅིག་གི་རེད། དེ་གི་ད་ལྟ་དབྱར་གྱི་ནང་དུ་དེ་གི་ཞག་མ་ཕུག་ཅི་བ་ནི་ནི་ན་དབྱར་གནས་པའི་སོ་སོ་དེ་མི་ཐོབ་ཟེར་བ་ག་དེ་ཐམས་ཅད་ཀྱང་ཅི་དེ་གི་དེང་སང་ཡིན་ཚེ་གི་དེ་གི་དབྱར་གནས་པའི་དེ་དཔེ་བཞག་ན་དེ་ཟླ་བ་གསུམ་ཕྱེད་མ་གཏོགས་ཕལ་ཆེ་བ་གནས་གི་མེད་ག་ངས་ཕལ་ཆེ་བ་གི་ཕྱེད་གི་མི་ཡོང་གི་རེད། ཨ་ལ། ཨོ་ཡ། ཟླ་བ་གསུམ་གི་ཕལ་ཆེར་ཟིན་ནས་ཕལ་ཆེར་ཟིན་ནས། ཨ་མ་རེད་དེ། དེ་ཕྱི་དང་ཕྱི་མ་ཕྱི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 ་ཕྱེད་ཕྱེད་པ་ནི་ཕྱེད་ཟེར་བ་དེ་ང་ཚོས་དཔེ་ཅང་རྒྱག་གི་རེད་བ། དེ་ནས་དེ་ཁོང་ལ་གང་ར་ཕྱི་ལྟར་ང་ཚོ་གི་ལོ་དགུ་དེ་ཡོད་ར། རེད། ལོ་དགུ་དེ་གསོ་སྦྱོང་གཉིས་ཡང་གསུམ་སོང་བ་ན་རེད་དེ་སོང་ཡོད་ར། རེད། དེ་དོན་ནི་ང་ཚོས་ད་གི་དེ་དང་སང་དགེ་ལས་དེ་དེ་བྱས་འགྲོ་བ་དང་ཨོ་ཕྱེད་དུ་སོང་བ་རེད། ད་གི་དེ་གི་མཚམས་ག་རེ་བྱས་ཀྱང་ན་གོ་ཆོད་གི་རེད། དེ་ནས་སོང་བ་ད་ཨེ་ཡོད། ཚོང་ཡོད་ན་ཡོད་ན་འགྲིག་གི་འདུག་ར། ཕྱི་ཟླ་ཐ་དེ་ནམ་རྒྱུན་དེ་ནས་སོང་འདུག་ར། དེ་ནས་ཁོ་རང་འདུལ་བའི་ནང་དེ་ཡོད་ར། ལོ་རུ་རྒྱ་ནས་དེ་དེ་ནས་གསོ་སྦྱོང་གཉིས་འམ་གསུམ་སོང་བ་ན་དེ་སོང་བ་ར། རེད། ད་དེ་ནས་གསོ་སྦྱོང་གཉིས་སོང་ནས་དེ་ནས་སོང་ནས་ད་དེ་རྗེས་མ་དེ་གསོ་སྦྱོང་གསུམ་པ་དེ་ད་ཟླ་བ་གཅིག་དང་ཕྱེད་ཀའི་མཚམས་དེ་འཁེལ་འདུག་ཡོད་ར། འོ་དེ་རྒྱུ་མཚན་གྱིས་དེ་རེད་དེ་དེའི་མཚམས་དེ་ལོ་རུ་དེ་རེ་བྱས་ན་ཆོག་གི་ཡོད་ར། རེད། འོ་དེ་མ་གཏོགས་དེ་དུས་ནི་དབྱར་གནས་ཀྱི་ཕྱེད་ཀ་སོང་དེ་ཡང་གོ་ཆོད་ཀྱི་རེད་དེ། དེ་ནས་དེ་ཁོ་རང་རིག་པ་གཅིག་བཞག་ན་ད་གཞན་པ་ཟེར་རིག་པ་བཞག་ཆོག་གི་མ་གཏོགས་ད་དེ་འགྲོ་བ་ཨེ་ཡིན་མིན་ད་དེ་གཅིག་དེ་ར། རེད། ད་དང་པོ་སོང་དབྱར་གནས་དེ་ང་ཚོས་40་བ་ཟེར་གྱི་བྱས་ན་མ་གཏོགས་བྱས་ནི་མེད་ན་ཡང་ར། རེད། 40་ཏན་ཏན་དེ་ནས་ལྟུང་བ་སྡེ་ལྔ་དང་མི་འདྲ་བ་རེད་ར། སོ་སོ་ཐར་པ་དང་མི་འདྲ་བ་40་ཏན་ཏན་བཤད་པ་ཐ་སྙད་པ་ར། རེད། བཤད་པ་ཐ་སྙད་པ་ཡིན་ན་དེ་ནི་དང་ཚོ་ཡོངས་གྲགས་ཀྱི་དེ་ནི་བྱེད་ཀྱི་ཡོད་ན་དེ་ཆོག་གི་མ་རེད། བཤད་པ་ཐ་སྙད་པའི་དོན་ཅི་ཞོག་ད་དེ་གི་དེ་ཚོར་གི་འདུག་ས་ཚང་མ་ཚད་དེ་མ་ཚད་དེ་ནི། བཤད་པ་ཐ་སྙད་པའི་བཤད་པ་ཐ་སྙད་པ་ཟེར་ཡོད་ཀྱི་ཡོད་ད་དེ་གི་ཆི་ཟེར་དགོས་ནི་རེད། ད་ལྟ་ཞིག་གི་བཤད་པ་ཐ་སྙད་པའི་བློ་དེ་གཉིས་མི་ཐུབ་ནི། རྣམ་པར་ཉམས་པའི་སོ་སོ་སྐྱེ་བོ་ཐ་མལ་རྣམ་པར་ཉམས་པའི་བློ་དེ་ཆི་མི་ཐུབ་ནི། མངོན་ཤེས་དེ་སོ་སོ་རྟོགས་ཐུབ་ན་ཡང་ད་མངོན་ཤེས་དེ་སོ་སོ་རྟོགས་ཐུབ་ནི་ཡོད་པ། དེ་མོ་ཟིག་ག་དེ་ག་ཆི་ཟེར་དགོས་ནོ་བཤད་པ་ཐ་སྙད་པ་ཅིག་རེད། བསྒྲུབ་བྱ་ལ་དགེ་སློང་རྣམ་དག་གི་འདུ་ཤེས་ཡོད་ནི་དེ་དེ་ལ་དགེ་སློང་རྣམ་དག་མ་ཡིན་པ་ཟེར་ན་དེ་བཤད་པ་ཐ་སྙད་པ་རེད་དེ་གསུང་གི་འདུག་བ། རེད་ལ། ཡིན་ན་ཡང་དེ་བསྒྲུབ་བྱ་དེ་དེ་ནས་རྣམ་དག་གི་འདུ་ཤེས་ཡོད་རེད་དེ་མ་གཏོགས་དེ་མངོན་ཤེས་ཅན་མ་གཏོགས་དེ་རྟོགས་མི་ཐུབ་ཀྱི་འདུག་གོ་ནས་གསུང་གི་འདུག་བ། དེ་དེ་རེད་ལ། དེ་ཡིན་དེ་རེད་གསུང་གི་འདུག་བ། སྒྲུབ་མཁན་གྱི་སློབ་དཔོན་དེ་དེ་གི། ཡིན་ན་དགེ་ཚུལ་གྱི་སྡོམ་པ་ཡོད་དམ་མེད་དེ་དེ་གི་ད་བཤད་པ་ཐ་སྙད་པ་ཅིག་ནོ་ཅི་ཡ་རེད་ཟེར་ན། ད་ཁྱོད་ཀྱིས་དེ་གི་ཡོད་པར་འདུ་ཤེས་ཡོད་རེད་ཟེར་ནས་ཆོག་ད་ཅིག་རྒྱག་ཟེར་ན། ཆོས་གཏམ་བཤད་པ་ཐ་སྙད་པའི་དོན་ཤོག་ཟེར་ན། བཤད་པ་ཐ་སྙད་པའི་དོན་ཤོག་ཟེར་ན་47་པ་དེ་བཤད་པ་ཐ་སྙད་པ་རྒྱབ་ན་ཆོག་གི་རེད་དེ་གསུང་གི་ཡོད་ཨ། 47་པ། ཨོ་རེད། ད་དེ་རབ་བྱུང་སྡེ་ལྔ་ལྟུང་བ་སྡེ་ལྔ་ལ་དེ་ནི་དེ་རྒྱབ་ཀྱི་ཡོད་མ་རེད་གསུངས་པ་ཨ་རེད། རེད་ལ། དེ་གསུངས་མོད་ཀྱི་ད་སྤྱིར་བཏང་བཤད་པ་ཐ་སྙད་པ་དེ་དེ་ནི་ཁྱོད་ད་ལྟ་དེ་ནི་དགེ་ཚུལ་སློང་བའི་སྐབས་དེ་དེ་རྣམ་དག་འདུ་ཤེས་ཡོད་ན་གཅིག་པོ་དེ་ཙམ་དུ་ནི་ཁྱབ་ཀྱི་མི་འདུག་བ། དེ་ནི་སྤྱིར་བཏང་བཤད་པ་ཐ་སྙད་པ་དེ་དེ་གཅིག་ཏུ་མ་གཏོགས་ཉམས་དགེ་ངོ་བོ་ད་ལྟ་དེ་ནི་དེ་དབྱར་གནས་ཚན་གྱི་དེ་ནི་དེ་དྲག་གི་ཡོད་པ་དེ་ལྟ་དེ་བཀོད་ཆོག་པ་དེ་ལོ་གི་དེ་ཆོག་གི་ཡོད་རེད་ཐོ་ཡོད་མ་རེད་དེ་མ་རེད། བཤད་པ་ཐ་སྙད་པ་ནི་བ་དེ་ར། ལགས་སོ། དེ་བཤད་པ་ཐ་སྙད་པ་དེ་མཚན་དེ་རང་ག་རེ་བཞག་དགོས་རེད་ཟེར་ངེས། དེ་དང་འདི་ཡབ་བྱིན་གྱིས་བརླབས་པའི་དུས་ནས། ཡབ་བྱིན་གྱིས་བརླབས་པའི་དུས་ནས་མདོ་རྩ་བའི་སྐབས་སུ་མཐའི་ཞག་དྲུག་ཏུ་བྱིན་གྱིས་བརླབས་པ་མི་འཆབ་སོགས་གསུངས་པ། དེ་དུས་མཐའི་ཞག་དྲུག་ཏུ་བྱིན་གྱིས་བརླབས་པ་མི་འཆབ་པའི་རྒྱུ་མཚན་ཅི་རེད། མཐའི་ཞག་དྲུག་ཡ། ཨོ་ཡ། ནི་མ་ལ་སོང་བ་བར་ཆད་དེ། ཅེས་སྤྱིར་བཏང་ཡབ་རྣམས་བྱིན་གྱིས་བརླབས་ཏེ་དེ་ག་གཞན་དུ་མ་འགྲོ་རྒྱུ་དེ་དང་དེ་ག་རང་སོ་སོ་དེ་ཡིན་ན་ད་ཚེ་འདིར་འགྱུར་རྒྱུ་ཡོད་པ། གཞན་དུ་དགེ་འདུན་གྱི་ཆེད་དུ་འགྲོ་རྒྱུ་ཅན་པོ་ཡིན་ན་དེ་ག་ད་དེ་ག་ཡབ་ཉིད་དུ་བ་ཞག་དྲུག་མ་བ་དེ་དེ་ག་ཕྱི་མ་མ་བྱས་དེ་ག་ཡབ་ལ་གཉིས་བྱུང་ན་ཡག་པོ་རེད་ཟེར། རྒྱུ་མཚན་ཅི་དེ་ག་དེ་ན་ཞག་དེ་ཧ་ཅང་མང་མང་རེད། དེ་ག་དེང་སང་སོང་ནས་སྒྲུབ་ན་སྒྲུབ་ཁོམ་ཡོད་མི་རེད་ད་སོང་། ཞག་གཅིག་གི་ནང་ནས་དཔེར་ན་སྐྱེ་འགྲོ་གི་འགྲོ་དགོས་ཡོད་ན། ད་རང་རང་སོ་སོ་དེ་ཡིན་ན་ཡབ་ལ་མ་བསྟན་ནས་འགྱུར་དགོས་རྒྱུ་ཅན་པོ་ཡིན་ན་འོ་ན་འཇམ་པོ་འགྱུར་རྒྱུ་རེད། དེ་བཞིན་ཕྱི་ལ་ཆགས་མི་རེད། ཆགས་མི་རེད། དེ་མ་ཆགས་སོགས་གསུངས་ཡོད། མ་ཆགས་སོགས་དེ་ནི་ལ་ལ་ཟེར་ཡ་དེ་ག་ད་རང་རང་གཞན་དུ་ཡིན་ན་ནི་གཞན་དུ་ཡིན་པ་ཞག་གཅིག་གི་མཐའ་ནས་སོང་བའི་དུས་ན་ཡང་བ་ནི་གི་དེ་ནི་ཡོད་པ་དེ་ནི་མི་དེ་གི་ཆེ་ལ་ཡོད་ཀྱི་དེ་མ་རེད་པ། འོ་དེ་ཅང་མི་རེད་མི་རེད། ན་དེང་སང་ཡོད་ག་ཡ་ད་ལ་ཅིག་ཏུ་བྱེད་ལ་ནི་གི་དེང་སང་ཅིག་ཡང་ཅིག་བྱེད་གི་ཟེར་གི་ཟེར་གི་སུ་ཟེར་ཡོད་གི་ད་ཡ་ད་ཅིག་ཏུ་བྱེད་ལ་ཡང་ཅིག་བྱེད་གི་ཟེར་གི་ཐོག་གི་ཉན་གི་ད་མི་ད་ལ་མི་ཅི་ག་ཉན། དེ་ལྟར་དེ་ནས་ཤེས་ཚད་དེ་ཉི་མ་ཀུན་ཡོད་དེ་དེ་ཡང་ཅི་ཞིག་དོན་ཟེར་གི། མ་མ་འདི་ལྟར་མི་འདྲ་བ་དེ་ཟླ་གསུམ་གཉིས་ཀྱི་བར་བཏང་ན་ཡིན་ན་མི་ཆེ་ག་ཡང་མི་འཇུག་འགྲོ་ཅེ་ཉི་མ་འདི་ནི་དེ་ཡང་གི་ཟེར་མི་ཅིག་ཐོག་གི་ཉན་གི་ཉན་གི་ཟླ་བ་གཅིག་དང་ཕྱེད་ཀྱི་དེ་ལོ་གི་ནས་ཡིན་གོ་བ་དེ་ལོ་གི་ནས་ཡིན་དེ་ག་རེ་ལོ་གི་ཅིག་ནི་ཅི་ག་ནས་འགྲོ་འགྲོ་གོ་བ་དེ་དེ་ཅིག་གི་དེ་ལ་ལོ་ཅིག་གི་ཡ་གི་ཅན་ཟེར་ཟེར་གི་ཅིག་ཅིག་ཅིག་སྟབས་བདེ་མོ་དེ་རེད་ད་མ་རེད། ལོ་གི་ནས་ཡིན་ན་རེད་ད་དེ་ད་ ལོ་གི་ནས་ལ་ཡ་གི་ཅིག་ཏུ་ཡོད་པའི་རྒྱུ་མཚན་གྱི་དབྱེ་བ་ཟབ་མོ་སོགས་ལ་ང་ཚོ་ལོ་གི་ནས་ཡོད་མ་སོང་ཡ་གི་ཅན་དུ་སོ་དེ་དེ་ཡ་ནི་ཁྱི་མ་ཚ་རྒྱུ་ནི། ཟླ་བ་གཅིག་ལ་ཕྱི་མ་གཏོང་དབང་ནི་ངོ་བོ་ཐེག་ཆེན་གྱི་དོན་ཧ་གོ་ཡི་མི་འདུག་དེ་འདི་ལྟ་ནི་ཟླ་བ་གཅིག་ལྟ་ནི་ཉི་མ། ད་མི་གཅིག་བཅུ་བའི་གྲོགས་བཅུ་བའི་རེད་བ། ད་ལྟ་རྒན་སོང་ནས་དེ་མ་ཁྱེད་ཀྱི་བུད་མེད་མཐའི་ཞག་དྲུག་མ་གཏོགས་པ་ཟེར་ལ་རེད་བ། ཨ་ལ། མཐའི་ཞག་དྲུག་ལ་དེ་ནི་མི་འཆབ་པ་དེ་ཅི་མི་ཡོང་རེད་ཟེར་ལ་རེད། འུ་ད་ལྟ་ནད་པ་ཡིན་ན་ཆགས་ཟེར་གི་རེད་བ། ཅི་བདེ་བ་མེད་མ་ཚད་ཡིན་མ་ཚད། དེ་ནི་སོགས་ཀྱི་ཡོང་ཆེད་དུ་བ། ད་ཟེར་བ་དེ་ནི་མཐའི་ཞག་དྲུག་མ་གཏོགས་ཆོས་ལ་ཁོང་མི་འདུག་བ། དེ་ནི་མི་ལ་ཁོང་ཡོད་ས་དེ་ཅིག་སོང་ད། ཁོང་ཚོ་ལས་ནི་ཟེར་ན་ཕྱི་མ་དེ་ཐབས་ནི་མཐའི་ཞག་དྲུག་ལ་ཅིག་ཅིག་ཡིན་མ་རེད། དུས་ནི་མཐའི་ཞག་དྲུག་མ་གཏོགས་པ། དེ་ནི་ག་ས་ཆགས་མ་ཟེར་དེ་རྒྱུ་མཚན་ག་ཡིན་ན་ངས་ཁྱོད་རང་གི་སོང་ན་ད་ནི་ག་སོང་ཟེར་ན་དེ་ནད་པ་ལ་ཆགས་འདུག་ཟེར་འདུག་བ། ཕྱི་མ་དེ་ནི་མ་དེ་ཟེར་ནི་ཡོད་པ། ཁྱོད་རང་ནད་པ་ལ་ཆགས་འདུག་ཟེར་འདུག་བ། ནད་པ་ལ་ཆགས་དགོས་རེད། ད་བར་ཆད་པ་རེད་ཟེར་གི་དེ་དེ་སོང་ན་ཉན་ནི་རེད་ཟེར་གི། རྒྱུ་མཚན། དེ་རྒྱུ་མཚན་ག་རེ། ད་ཤོད་དེ་མ་སོང་བ་དེ་ཡར་ནང་ནས་ད་དེ་དེ་ཁུ་ག་ཅིག་བཏང་ན་དེ་དེ་སྐུ་ཤ་གི་ཆེད་ཀྱི་རེད། ད་དེ་ན་ཡར་ནས་དེ་ཕན་ཡོན་གི་སྡིག་པ་རེད་ར་ཁུ་དེ་དེ་ན་ནས་སེ་རོང་ཆུ་ག་དེ་བྱས་ན་དེ་སྐུ་ཤ་གི་ཆེད་ཀྱི་རེད། ཧ་ལ། ཧ་ལ། ད་ང་དེ་དེ་རང་དེ་དེ་རེད་ཅེས་ཚར་དུ་ཚིག་ལེན་མི་ལེན་ཞིག་གི་མ་རེད། མ་ཁ་ནོ་དེ་འགྲོ་དགོས་ན་ཁྱོད་དེ་དེ་མ་ཁ་ནོ་འདུག་ཉི་མ་ལྟར་གྱི་ཚིག་ལེན་མི་ཐུབ་ཀྱི་ན་ན་ད་ཁྱོད་ག་རེ་བྱེད། ད་དེ་མ་ཟེར་ན་དེ་ལ་ཆོག་ཟེར། ཐབས་གཞན་མེད་པ་དེ་མ་རེད། རེད། གཞན་མེད་པ་དེ་མ་རེད། ཐབས་གཞན་འདུག་ཨ་ཁ་ཁ་ཅིག་གོ་གི་མི་འདུག་ཨ། ལགས་སོ། ངས་ཀུན་དགའ་མྱོང་བ། མི་སྐྲག་སྐྲག་ལ། ཡ། དཔེར་ན་ཆུ་དགོན་པ་འདི་ལྟ་བུ་ནི་ཁས་ལེན་པ་ཞིག་རེད། དེ་ལ། དེ་ནས་ད་ངས་དེ་གའི་དེ་གཏོང་བ་དེ་ག་དེ་ཆེ་བ་རེད། དཔེར་ན་ང་ཚོ་འདི་ལ་སོང་ངས་གི་ད་མི་ག་རེ་གོ། དེ་ཡ་བྱིན་རླབས་ཀྱང་ནི་ཤོད་ཤོད་ལོ་ནི་འགྲོ་འོང་དུ་ན་ཡ། ད་ལྟ་ང་ཚོ་ཟླ་གསུམ་དེ་ངས་དེ་ན་ད། ཁོ་དེ་ནས་བྱིན་རླབས་ཀྱང་ནི་སོང་ཚུལ་མ་ཐོན་ན་རྒན་ཡ་ཡ་དེ་ཡ་ཁུ་པ་དེ་ཆོག་མ་ཟེར་འདུག་བ། ད་ང་ཚོ་བཤད་པ་དང་མང་ནས་ཉེ་བ་འདུག་ཟེར་ན་ར། རེད། ད་ལྟ་དབྱར་ཚུལ་བསྟན་པའི་ནི་ཐིམ་པའི་བཀའ་རྒྱ་ཡོང་རེད་བ་གོང་ས་དེ་རེད། ཨ་ལ། གོང་ས་དེ་ལ་ལོ་དེ་ལ་དེ་དབྱར་ཚུལ་བསྟན་པའི་དེ་འཇལ་བའི་བཀའ་རྒྱ་དེ་ཡོང་རེད་བ། ད་དེ་ལ་དབྱར་ཁང་ཚར་བ་དབྱར་ཕྱི་མི་ལ་ཟེར་བ་སོང་དེ་དབྱར་ཚུལ་བསྟན་པའི་འཇལ་མེད་པའི་ད་མི་ན་སོང་དབྱར་ཚུལ་བསྟན་པའི་འཇལ་མེད་ལ། ཟླ་བ་བཞི་བ་ཟེར་ནས་ད་མི་ནི་ཟླ་བ་གཅིག་དེ་ཤེས་ཁ་དེ་ངེས་དེ། ཟླ་བ་གཅིག་དང་ཕྱེད་ཀ་ཡིན་ན་དབྱར་སྔ་མི་ན་ཁས་ལེན་ན་བྱ་བ་དབྱར་ཚུལ་བསྟན་པའི་འཇལ་མེད་མ་རེད། ད་རུང་ཕྱི་མི་ན་ཁོམ་ནས། འོ་དེ་བྱེད་པ་ཡོད་རེད་བྱེད་གི་འདུག་ད་ལོས། སྔ་མ་ཕྱི་མ་གཉིས་བྱས་ནས་ཉི་མ་གཅིག་ཏུ་ཤེས་ཡ་དབྱར་བྱིན་རླབས་ཀྱང་དུ་འགྲོ་ནས་སུ་ཡོང་མི་ཐུབ་ནས་དེ་ལ་སྔ་མ་ཕྱི་མ་བྱེད་པ་ཡོད་རེད། ད་ར་མི་ཡོད་དེ་དེ་ཁྱོད་ཀྱི་དེ་ལ་ཡ་དེ་ལྟ་མི་གི་འགྱུར་སོང་ར་སྔ་མ་ཕྱི་མ་འགྱུར་དེ་ལ་ད་ལྟ་མི་གི་ད་ར་ལ་ཕྱི་མ་གི་ཧོར་ཀ་ཉ་ཡི་ཆ་ལ་ཀ་ལ་དེ་ད་ལྟ་གི་དེ་ཡི་ཕྱི་མ་གི་ཡ་ཕྱི་མ་གི་དེ་གི་འགྱུར་ཆོག་ཤེས་ཅི་དེ་གི་ཉ་ནས་ཡ་ཕྱི་མ་ཁྱི་མ་མ་དེ་བ་མ། འོ་རེད་རེད། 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 དེ་ཡིན་ན་ཡིན་ན་ཡ་དེ། འོ་རེད་རེད། འོ་དེ་གོ་ནི། ཡ་ཕྱི་མ་གི་དེ་གི་ཕྱི་མ་ཡིན་པ་ཡ་དེ་ན་ཟེར་ཡ། འོ་རེད། སྔ་མ་ཁྱི་ག་ནས་དེ་གི་ཡ་མང་པོ་དེ་གི་འདུག་མ་ཐུབ་ནས་དེ་གི་གང་ཟག་དང་ཡང་མ་དེ་ཆ་ཚང་གི་ཅི་ན་འདི་གི་ཡ་ཕྱི་མ་ཁྱི་ལ་མི་ཤོར། དེ་དེ་ཆོག་དེ་རོ་ཨ་རེད། ཨ་ལ། སྔ་མ་དེ་ཕྱི་མ་ཡོང་ཚེ་དེ་ཆོག་ཨ་ཟེར་གི། དགོངས་པ་དེ་ཡོད། ད་ཕྱི་མ་ཡིན་ན་ཉི་མ་གཅིག་ལ་བྱིན་རླབས་ཅན་སོང་ཟེར་མ་ཐུབ་ན་ད་གོང་ས་དེ་ལ་དབྱར་ཚུལ་བསྟན་པའི་འཇལ་བའི་བཀའ་རྒྱ་ཡོང་མི་སོང་བར་བ། ཕྱི་མ་ཡང་དེ་བ་སོ་དང་ཕྱི་མ་དང་མང་ཉིད་ལ་ཅང་མ། ཡབ་སྲས་གཉིས་འཛིན་དུས་གསུམ་དང་རེ་རྣམ་པར་དཀར་བའི་དགའ་ཚལ་ཅན་གྱི་ཡང་ཚད་མེད་རྒྱལ་དང་ཡི་རང་དར་ཞིག་དང་འགྲོ་བའི་མི་ཚེ་འདི་ལས་གྲོལ་ཞིག་གོ། སྲས་གང་དག་ཡིན་ན་དང་ཚེ་ལ་ལྷ་མི་གང་ཞིག་ནི་དེ་ལ་རོ་ཀུན་ལས་ཀྱང་དགོས་པ་དེ་ཀྱི་ཐུགས་ཀྱི་སྲས་ར་མ་དང་།